59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། དགོང་མོ་བདེ་ལེགས། མཚན་གྱི་ཆུ་ཚོད་12རེད། ད་ལྟ་ལས་ཀ་ལ་ཡོད། རྣམ་པ་ཚོ་མཉམ་དུ་ཁྱུག་ཅིག་སྐད་ཆ་ཅིག་བཤད་དགོས་བསམ་སོང་། ད་བི་ཌིའོ་པིག་ཅིག་སླེབས་སོང་ཨ། སྐར་མ་གཉིས་མན་ཙམ་གྱི་བི་ཌིའོ་ཅིག་འདུག་དེ་ཡང་ད་ལྟ་ག་རེ་དར་ནག་གི་གུ་རུབ་ཅིག་ནང་ལོགས་ལ་སྐད་ཆ་ཡར་མར་འགྲོ་བསྡད་ཀྱོག་འོ་འདི་གི་བི་ཌིའོ་ཞིག་འདུག་ར། ད་བརྗོད་གཞི་དེ་བསྟན་འཛིན་ཕི་རི་ཌམ་ལུང་རྟོགས། ད་མི་གཟི་བརྗིད་ཚ་བོ་དེ་འདྲས་རྒྱ་གར་ལ་སྐོར་སྐྱོད་གུང་སེང་སླེབས་དུས་ཙམ་པ་ལ་ཅིག་ནིའུ་སི་ཁོ་ར་ཆགས་འདུག་ཨ། ཧོཊ་ནིའུ་སི། ཧོཊ་ནིའུ་སི་ཡིན་དུས་དགའ་ཉེ་མང་པོ་ཅིག་ཕེན་སི་མང་པོ་ཅིག་ཐུག་ག་ཡོང་ཡ་དང་། ཨ་ནི་སྐད་ཆ་བཤད་ཡ་ཁ་ལག་མཉམ་དུ་ཟ་ཡ་དེ་འདྲས་ཡག་པོ་བྱས་ར། ཨ་ནི་ཧོཊ་ནིའུ་སི་དེ་འདྲས་བྱུང་དུས་ཡང་མ་དགའ་ཉེ་ཟ་བར་རྒྱག་ཉེ་ཁ་ཤས་ཅིག་ཁ་ནས་སྡུག་རི་སྡུག་ཚེ་བཤད་བསྡད་ཀྱོག་སྡུག་ཅག་བཤད་རྒྱུ་དེ་བདེན་པ་གི་སྐད་ཆ་ཡིན་ན་འགྲིག་གི་འདུག་ཨ། ཡང་ཡིན་པ་ཆ་བཞག་ཤི་ལ་ཡ་ཅི་ར་དེ་འདྲས་རེད་མི་འདུག་ཨ། སྐྱག་རྫུན་རྐྱང་རྐྱང་བཤད་འགྲོ་བསྡད་འདུག་ཨ། ད་དེ་སྐད་ཆ་དང་པོ་དེ་འདི་རེད་ཤག་བསྟན་འཛིན་ལུང་རྟོགས་ཀྱིས་སྡུག་ཅག་ཞེ་པོ་ཅིག་བྱས་ནས་ཨ་ནི་མན་ཇུ་ཊི་ལ་ལས་ཡོང་ནུས་ཡོད་མ་རེད་འདྲ་བོ་ཅིག་གི་སྐད་ཆ་རྫུན་མ་ཅིག་བཤད་བསྡད་ཤག་བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨེར་པོར་ཊི་ནས་ཤར་རྒྱག་མན་ཇུ་ཊི་ལ་འགྲོ། བོད་པ་གི་མི་ཅིག་ཡིན་དུས་ནི་བོད་པ་ཡོད་ས་ལ་འགྲོ་ཡ་དེ་ལ་སེམས་ལ་དགའ་སྣང་བྱེད་ཀྱི་རེད་བ། མན་ཇུ་ཊི་ལ་དེ་དངོས་གནས་བོད་མི་མང་པོ་ཅིག་གི་འཚོ་བ་སྐྱེལ་ས་ཅིག་ཆགས་བསྡད་ཀྱི་ཡོད་རེད། མན་ཇུ་ཊི་ལ་འདྲ་བོ་དེ་ཧོཊ་སི་པོཊ་རེད། ཕྱི་རྒྱལ་ནས་རྒྱ་གར་ལ་ག་དུས་ཡོང་ནའི་ཅིག་ག་བ་ལ་མ་ཕེབས་གོང་ནས་ས་ཆ་དང་པོ་ཡོང་ས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱི་དོར་རྐུབ་བཀྱག་ཆེན་པོ་ཅིག་ཡང་མན་ཇུ་ཊི་ལ་ཡོད་རེད། སོ་སོའི་གི་མི་འཚོལ་དགོས་ཡོད་ན་མན་ཇུ་ཊི་ལ་འདི་ག་བ་འདུག་འདུག་ཕྱིན་ན་ཡར་མ་ཕྱིན་ནས་ལམ་སང་རྙེད་འགྲོ་གི་ཡོད་ར། བྱས་ཙང་བསྟན་འཛིན་ལུང་རྟོགས་གཞས་ནི་ས་ཆ་གཞན་པ་ལ་འགྲོ་རྒྱུ་དེ་འདྲས་མ་རེད་འདུག་ར། གསལ་བཤད་བྱེད་ཡ་རེད། དང་པོ་ཁོ་རང་མན་ཇུ་ཊི་ལ་ཡོང་བ་རེད། དེ་ནས་སྐྱག་རྫུན་གཉིས་པ་དར་ནག་གུང་ཁྲན་ཞྭ་དམར་མི་མང་གིས་བཤད་པ་དེ་འདི་རེད་ཤག་ཁོ་ད་ལྟ་མགྲོན་ཁང་གཞན་པ་ཅིག་ལ་བསྡད་ཡོད་རེད་ལབ་ཤི་འདུག་ཡང་ད་ལྟ་ནི་མར་ཡོན་རེད་ག་རེ། འོ་འདི་ལ་བསྡད་ཡོད་རེད་ལབ་ཤི་འདུག་ཡང་གོང་ཆེན་པོ་སྤྲད་བསྡད་ཡོད་རེད་ལབ་ཤི་འདུག་དེ་ལ་བསྡད་ཡ་དེ་ད་ལྟ་ཚེ་ལྷ་མོ་བསྡད་ཡོད་རེད། བྱས་ཙང་ཚེ་ལྷ་མོ་གིས་བསྟན་འཛིན་ལུང་རྟོགས་བསུ་ཡ་ཆེད་དུ་མོ་ཊ་ག་འདྲས་ཡིན་ད་གའོ་ཅིག་བཏང་འདུག་ར། མན་ཇུ་ཊི་ལ་ནས་པིག་ཨབ་བྱས། ཕ་གི་ལ་ཁོ་རང་གཉིས་ཕར་ཚུར་ཐུག་འཕྲད་བྱུང་བྱས་ནས་ཨ་ནི་དེ་འདྲས་བྱུང་བ་རེད་མ་གཏོགས། བསྟན་འཛིན་ལུང་རྟོགས་ཅིག་རྐང་སྟེགས་ཀྱི་བོད་པ་མ་ཡིན་པ་ཞིག་གི་ཟ་ཁང་མགྲོན་ཁང་ཅིག་ལ་འགྲོ་རྒྱུ་དེ་འདྲས་མ་རེད་ཞུ་ཡིན་པ། འོ་འདི་རེད། དེ་ནས་སྐྱག་རྫུན་གསུམ་པ་དེ་བསྟན་འཛིན་ལུང་རྟོགས་པུ་ལིས་ཀྱིས་འཇུས་པ་རེད་ལབ་ནས་དེ་འདྲའི་སྐྱག་རྫུན་ཅིག་དང་པོ་ཉིད་ལ་བཤད་ནས་བསྡད་འདུག་ར། པུ་ལིས་ཀྱིས་འཚོལ་གྱི་ཡོད་རེད་དེ་འདྲའི་འདྲ་བོ་ཅིག་སྐྱག་རྫུན་བཤད་ནས་བསྡད་ཤག་ཟེར་ར། ཨ་ནི་དེ་རྫུན་མ་རྫུན་རྐྱང་རེད་ཞུ་ཡིན་པ། པུ་ལིས་ཀྱིས་ག་རེ་ཟ། བསྟན་འཛིན་ལུང་རྟོགས་འཚོལ་དགོས་དོན་ཁོ་ར་ཡོད་མ་རེད། ག་རེ་བྱས་ལབ་ན་མི་དྲང་པོ་དྲང་རྐྱང་རེད། ལྷག་བསམ་རྣམ་དག་བོད་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མི་མང་ཚོ་ལ་གོ་བརྡ་སྤེལ་མཁན། དྲང་པོའི་ལམ་ལ་འགྲོ་མཁན་གྱི་མི་གཅིག་ལ་ནི་སྐོར་བྱ་བ་གིས་འཇུ་དགོས་ཡ་རྒྱུ་མཚན་ཁོ་ར་ཡོད་མ་རེད། དེའི་སྒང་ལ་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཅིག་རྐུ་མ་བརྒྱབ་པ། ཇག་པ་བརྒྱབ་པ། གཞུང་གི་པེ་ཤག་རྐུ་མ་བརྒྱབ་པ། རབ་གསལ་ཁྲ་ནི་གང་བྱུང་མང་བྱུང་བཤད་པ་དེ་འདྲས་ཀྱི་མི་གཅིག་མ་རེད། བསྟན་འཛིན་ལུང་རྟོགས་ལབ་ན་ཁོ་རང་དངོས་གནས་མི་ལྷག་བསམ་རྣམ་དག་ཅིག་ཡོད་རེད། ཚང་མས་ཀྱིས་མཁྱེན་གྱི་ཡོད་རེད། བྱས་ཙང་རྒྱ་གར་ལ་ཚང་མས་ཀྱིས་དགའ་བོ་བྱེད་ཀྱི་འདུག་ཨ། མ་ཕེབས་གོང་ནས་ག་དུས་ཕེབས་ཀྱི་རེད། དྲི་བ་མང་པོ་སླེབས་ཀྱི་འདུག་ཨ། ཨ་ནི་ཕེབས་པ་ཡིན་ན་ས་གནས་དེ་ལ་ཕེབས་ན་དེ་ལ་ཞལ་ལག་ལ་སྐད་བཏང་ཡིན་འདྲ་དེ་འདྲས་གསུང་མཁན་བྱུང་སོང་ཨ། ང་ལ་གསུང་མཁན་བྱུང་སོང་ཨ། བྱས་ཙང་བསྟན་འཛིན་ལུང་རྟོགས་ག་དུས་ཕེབས་པ་ཡིན་ནའི་ཁོ་རང་ལ་དགའ་བོ་བྱེད་མཁན་རྐྱང་རྐྱང་རེད། ད་མ་དགའ་མཁན་གྱི་ཚིག་རྩུབ་བཤད་མཁན། ཧམ་པ་བཤད་མཁན། དཀྲོག་གཏམ་རྒྱབ་མཁན་དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འཛུལ། གདོང་པ་མ་བསྟན་ནས་སྐྱག་རྫུན་ལུང་པ་གང་བཤད་དེ་ངའི་གྲོགས་དེ་ཚོ་རེད་ར། ད་ཁ་ཤས་ཡང་ཧམ་བཤད་ལ་རྦད་ཁོ་ར་སྤོབས་པ་གི་ཐོག་ནས་ཧམ་བཤད་བྱེད་མཁན་ཚེ་བརྟན་ནག་རིང་ལ་སོགས་པ། མོ་བསྟན་དབྱངས་ལ་སོགས་པ་དེ་ཚོ་གྲས་ཁ་ཤས་ཅིག་ཡོད། ཡིན་ན་ཡང་ད་ལྟ་བསྟན་འཛིན་ལུང་རྟོགས་དངོས་གནས་དྲང་པོ་དྲང་རྐྱང་འགྲོ་མཁན་ཅིག་ལ་ཅིག་པུ་ལིས་ཀྱིས་འཇུ་དགོས་ཡ་ཁོ་ར་ཡོད་མ་རེད། ད་ལྟ་འཇུས་ནས་བརྡུངས་པ་རེད་དང་གཅིག་བྱས་ཏེ་གཉིས་བྱས་ལབ་དེ་ཕྲ་མ་དེ་ཕྲ་མ་གསུམ་པ་དེ་ཡིན་རེད། དེ་བྱུང་ཡོད་མ་རེད་ཞུ་ཡིན་ར། དེ་ནས་ད་ད་ལྟ་ཁོ་རང་ཚོ་གི་ལས་འགུལ་འདྲ་བོ་ཅིག་སྤེལ་གྱི་ཡོད་མདོག་མདོག་བྱས་ན་ནི་ཅིག་སྤྱི་ཚོགས་དྲ་ལམ་ཅིག་ནང་ལོགས་ལ་ཁོ་རང་ཚོ་དར་ནག་གུང་ཁྲན་ཞྭ་དམར་མི་མང་གི་མི་དེ་ཚོ་འཛོམས་ནས་ཨ་ནི་སྐད་ཆ་འདྲ་བོ་འདྲ་བཤད་བསྡད་འདུག་ཨ། ད་བསྟན་འཛིན་ལུང་རྟོགས་མོན་གྷོ་ལ་སླེབས་པ་རེད། རྩིས་སྤྲད་དགོས་རེད། དེ་འདྲའི་སྐྱག་རྫུན་འདྲ་བོ་འདྲ་བཤད་བསྡད་འདུག་ཨ། ག་རེ་རྩིས་སྤྲད་མེད། རྩིས་སྤྲད་པ་ལ་རྒྱུ་མཚན་ཞིག་དགོས་ར། རྩིས་སྤྲད་མཁན་དེ་སྤྲད་དགོས་ཡོད་ལབ་མཁན་དེ་གདོང་པ་སྟོན་སྐད་ཆ་བཤད་དང་། བི་ཌིའོ་ཅིག་བཟོས་ནས་བླུགས་དང་། ཕར་ཏག་ཏག་སྐྱེལ་ཡ་རེད། ད་ལྟ་གདོང་པ་མ་སྟོན་སྐད་ཆ་བཤད་དེ་ལས་སླ་པོ་འདྲ་ཞིག་མཐོང་གི་དང་། གལ་སྲིད་བསྟན་འཛིན་ལུང་རྟོགས་ལ་གཅིག་བྱུང་པ་ཡིན་ན། ཨ་ནི་ད་ལྟ་སྐད་ཆ་བཤད་མཁན་ག་རེ་གཅིག་སེམས་སྤུན་སེམས་རེད། ག་ལབ་དགོས་རེད། དར་ནག་དཀྲོག་གཏམ་སྤུན་གསུམ་རེད་ལབ་ན་འགྲིག་འདུག་མིང་འདོགས་དེ་རེད་བ། འོ་འདི་ནང་ལོགས་ལ་བཤད་ནི་ཨ་ནི་འདི་ནང་ལོགས་ཀྱི་མི་དེ་ཚོ་རེད་ལབ་ནི་འཇུས་ན་འཇུས་ལས་སླ་པོ་རེད། ཁྱེད་བསམ་པ་ལས་སླ་པོ་ཡོད་རེད་བསམ། ག་རེ་ཟ་ཁག་པོ་ཡོད་རེད་བསམ་གི་འདུག་འཇུས་ཡ། གདོང་པ་མ་སྟོན་བཤད་ཤིང་ད་ལྟ་བར་དུ་ཁྱེད་ཚོ་གཡུག་བཞག་ད། བོད་པ་རེད་བསམ་ནས་སྙིང་རྗེ་བཏང་ནས་བཞག་ཆོག་རིན་པོ། གོང་ས་མཆོག་གི་བཀའ་དེ་ང་ཚོ་ཡིས་བརྩི་དགོས་ར། ང་སྤྱིར་བཏང་ནས་ངས་ག་དུས་ཡིན་ནའི་ལབ་ཀྱི་ཡོད། ང་རྒྱ་མི་གཞུང་དང་རྒྱ་སྒོ་དེ་ཚོ་ལ་ང་སྙིང་རྗེ་མེད་ལབ་ཀྱི་ཡོད། ག་ཅི་ལབ་ན་མི་རིགས་གཅིག་དང་རྒྱལ་ཁབ་གཅིག་རྩ་མེད་བཏང་གི་འབད་བརྩོན་བྱེད་དགོས་ར། ཡིན་ན་ཡང་བོད་པ་ནང་ཁུལ་ལ་ང་ཚོ་ཡང་བསམ་ཤེས་ཏོག་ཙམ་བྱེད་དགོས་ར། ད་ཁྱེད་ཚོ་ར་བྱེད་མ་ཐུབ་པ་དེ་འདྲ་མ་རེད་ད། ནས་ཁྱེད་ཚོ་འདྲ་མ་འདྲ་བྱས་འབད་བརྩོན་བྱེད་ཀྱི་དང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་སྣ་དྲག་རི་དྲག་ཚད་ཚང་མ་ལ་གནོད་པ་སྐྱེལ་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཨ། གོ་བླ་མ་བླ་ཆེན་རྣམ་པ་ནས་བྱས་ནས་དེ་ནས་ང་རང་ཚོའི་གི་བོད་ཀྱི་དགེ་འདུན་པ་རིགས་སུ་གྱུར་པ་དང་བླ་མ་རྣམ་པ་གིས་བདམས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོ་ལ་གཏོར་བཤིག་བཏང་ཡ་གི་འབད་བརྩོན་བྱས། དེ་ནས་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་ལ་རྙོག་དྲ་བཤད་ཡ། དེ་ནས་དགོན་པའི་དགོན་སྡེ་ཁག་ནང་ལོགས་ལ་ཅིག་དཀྲུག་ཤིང་རྒྱབ་ཡ། བླ་མ་དང་སློབ་མ་གི་བར་ལ་དཀྲུག་ཤིང་རྒྱག་ཡ། དེ་ནས་བོད་པ་རང་བཙན་འཐབ་རྩོད་པ་དེ་ཚོ་ལ་ཅིག་ཁ་རྡུང་བཏང་ཡ། རྙོག་དྲ་བཙལ་ཡ། ད་མ་འདྲ་ཞེ་ཅིག་བྱེད་བསྡད་ཀྱི་འདུག་ཁྱེད་རང་ཚོ་ལ་ཕར་རྩིས་སྤྲད་དགོས་ཡོད་ན་རྩིས་སྤྲད་ཀྱི་རྒྱུ་མཚན་ཡོད་ར་ཧ་གོ་ས། ཡིན་ནའི་ཁྱེད་ཚོའི་གི་བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་ལ་སྐོར་བྱ་བ་རྩིས་སྤྲད་ཀྱི་ལབ་ན་ག་རེ་ལབ་དགོས། བསྟན་འཛིན་ལུང་རྟོགས་ལག་པ་འཆང་ཡས་ལས་སླ་བོ་ཡོད་རེད་བསམ་གི་འདུག་ལས་སླ་བོ་ཡོད་མ་རེད་ད། ཁྱེད་ཚོའི་གི་བསྟན་འཛིན་ལུང་རྟོགས་ལ་མཛུབ་གུ་གཅིག་འདུག་བྱས་ནས་གཟུགས་པོ་སྒང་ལ་ཁྱུག་བྱེད་མ་བྱེད་གོང་ཁྱེད་ཚོ་བསམ་བློ་འབུམ་གཅིག་བཏང་དགོས་གོ། ཀོན་སི་ཀུ་ཝེན་སི་ག་རེ་ཡོང་གི་རེད་བསམ་ཡས་ཤིག་ཏོ། སོ་སོ་ལ་ཅིག་ནག་པོ་བྱེད་རྒྱུ་དེ་གི་ཐོག་ནས་ཨ་ནི་གྲུབ་འབྲས་ག་རེ་ཐོན་གི་རེད་ལབ་ཤིག་ཏོ། ད་ལྟ་དེ་ངེད་ཀྱི་ལས་རྒྱུ་འབྲས་ལབ་ཡ་དེ་ནང་པའི་ཆོས་ཀྱི་ཐོག་ནས་ད་ལྟ་ཟུར་ལ་བཞག་ཤོག་ཤིག་འདི་ད་ཡིན་དགོས་བྱུང་། ཁྲིམས་ཐོག་གི་ཐོག་ནས་དཀའ་ངལ་ག་ཚོད་ཆགས་ཀྱི་རེད་ཁྱེད་ཚོ། ད་ནང་ཁོང་ནས་ཤ་ར་མི་མ། མུན་གོ་དྲིས་ན་ཞིག་ལབ་ཀྱི་འདུག་ད་ལྟ་མུན་གོ་བསྡད་ས་དེ་བཙན་བྱོལ་བོད་མི་ཚོ་གི་བསྡད་ས་རེད་བ། རེ་ཕིའུ་ཇི་ཕྱིན་བསྡད་དགོས་ར་ཁྱེད་ཚོ། ཨ་ནི་ཁ་རྒྱག་པ་དེ་འདྲ་བཤད་ཀྱི་འདུག་བོད་པ། རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན། ཨ་ནི་ད་ལྟ་ཕྱི་རྒྱལ་གྱི་མི་སེར་ཡོད་པ། རེད་བ། ཨ་ནི་ད་ལྟ་སྲུང་སྐྱོབ་ཚང་མ་ཡོད་རེད་རྒྱལ་ཁབ་ཀྱི་ཐོག་ནས་རེད་བ། དེ་ཚོ་གཅིག་ལ་ཁྱེད་ཚོ་ཡི་ད་མ་འདྲ་བྱེད་ཐུབ་རེད་བསམ་གྱི་འདུག་སོ་སོའི་མགོ་ལ་ཕོག་ཡོང་། བུ་མེ་རང་ལབ་ཡ་དེ་རེད་ད། བུ་མེ་རང་ལབ་ཡ་དེ་སྔོན་མ་དུ་བ་ལ་སྔོན་མ་དུ་བ་ལ་དུད་འགྲོ་དེ་ཚོ་བསད་ཡ་ཆེད་དུ་ཕར་ཞུ་གོ། བསད་ཡ་ཡིན་ནའི་རེད། ཨ་ནི་འཇུ་ཐུབ་ཡ་ཆེད་དུ་ཞུས་ནི་དེ་སྐོར་ར་བརྒྱབ་ནི་ཚུར་རང་འཇགས་སླེབས་གོ། སོ་སོའི་གི་ལག་པ་ཡི་འདུག་སེ་འཇུ་ཡ། ཨ་ནི་ད་ལྟ་ཁྱེད་ཚོའི་གི་ལས་ཀ་ནག་པོ་དེ་འདྲ་བྱེད་ཀྱི་ཡིན་ན་དེ་བུ་མེ་རང་དང་གཅིག་པ་ཆགས་གོ་ར་ད། ཕར་ཕྱོགས་ལ་གནོད་ཆོག་ག་བསམ་ག་བྱས་ཡང་སོ་སོའི་མགོ་སྒང་ལ་འཁེལ་གི་རེད། སོ་སོའི་མགོ་སྒང་ལ་འཁེལ་བ་དེ་མཐོང་གི་མི་འདུག་ད་ནང་ཁོང་འདྲའི་ཞྭ་ར་མི་མང་གི་མི་ག་ཚོད་མང་པོ་ལ་ད་རྙོག་དྲ་ཆགས་ནས་བསྡད་དོ། སོ་སོས་བྱས་པའི་ལས་ཀ་རེད། གྲུབ་འབྲས་དེ་སོ་སོའི་མགོ་ལ་འཁེལ་དགོས་གོ་ར་ད། Every action has an equal and opposite reaction ལབ་ཤིག་ཏོ། ཚན་རིག་པ་གི་ཐོག་ནས་ཁྲིམས་ཅིག་ཆགས་དགོས་རེད་བ། ཚན་རིག་པ་གི་ནེ་ཅུ་རལ་ལོ། བོད་པའི་གི་ཐོག་ནས་བྱས་པ་ཡིན་ན་ལས་རྒྱུ་འབྲས་ལབ་ཡ་དེ་རེད་བ། སྐད་ཅིག་གི་ལས་དེ་ཚོ་ཡང་མང་པོ་ཅིག་ལ་ཕོག་བསྡད་འདུག་ཧ་གོ་གོ་ར་ད། ཁྱེད་ཚོ་སྙིང་རྗེ་ནས་བཞག་གོ་ར་ཧ་གོ་སེ། ན་ཚ་བྱུང་ཡས་ལབ་དེ་སྤྱིར་བཏང་ནས་ད་ཡག་པོ་མ་རེད། ཁ་ཤས་ཟས་དང་སྤྱོད་པ་གི་ཐོག་ནས་ན་ཚ་བྱུང་གོ་རེད། ཁ་ཤས་ད་ལྟ་ཅིག་ཁོར་ཡུག་སྡུག་ཅག་ལ་བརྟེན་ནས་ན་ཚ་བྱུང་གོ་རེད། ཁ་ཤས་ཕྱག་ལས་མང་པོ་ཞེ་པོ་གནང་ནས་གཉིད་ཉུང་ཉུང་རག་ནས་ན་ཚ་བྱུང་གོ་རེད། རེད་བ། ཨ་ནི་ཁ་ཤས་ནི་བསམ་བློ་སྡུག་ཅག་མང་པོ་བཏང་ནས་རེད་བ། མི་ལ་གནོད་པ་སྐྱེལ་ཡ་དང་དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ཅིག་ཀེན་སར་ན་མཁན་དེ་འདྲ་འདུག་མ་བུ་གཉིས་ཆར་ལ་ཀེན་སར་ན་རྒྱུ་དེ་འདྲ་ར། སྤུ་གུའི་གི་བུད་མེད་ཀྱིས་སོ་སོ་ལས་ཀ་སྡུག་ཅག་བྱས། ཨ་ནི་ལས་དེ་ལབ་ཡ་དེ་ག་རེ་ཡོད་ཟེར་བ་ཡིན་ན་ར། སོ་སོ་ཙམ་ལ་མ་ཡིན་པའི་གི་སོ་སོའི་གི་དགའ་བོ་ཉེ་བོ་དེ་ཚོ་ལས་སོ་སོའི་གི་སྡུག་ཅག་གི་ལས་ངན་དེ་སྐར་མ་དེ་ཕར་འཁྱེར་འགྲོ་གོ། བྱས་ཙང་གཟབ་གཟབ་བྱེད་དགོས་གོ། བུད་མེད་ཀྱི་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ནི་ཨ་ནི་བ་ལ་ཀུ་པི་ལ་རྙོག་དྲ་མང་པོ་བཟོས། དེ་འདྲའི་བྱེད་རྒྱུ་དེ་གི་ཨ་མ་ཀེན་སར་ནད་པ་རེད་དོ། བུ་མོ་ཙམ་མ་ཡིན་པ། འདི་ཚོ་ཚང་མ་སྐད་ཅིག་གི་ལས་རེད་ད། བསམ་བློ་བཏང་དགོས་གོ། དེ་ནས་ད་ལྟ་ག་རེ་ཟ་དར་ནག་གི་དཀྲོག་གཏམ་སྤུངས་ས་ར། གཅིག་སེམས་སྤུན་སེམས་རེད་ག་རེ་གཅིག་ལབ་ཀྱི་འདུག་བ། ཁྱེད་ཚོའི་གི་ནང་ལོགས་གཅིག་པོ་གཅིག་ལ་དེ་ཚོ་སྐད་ཆ་བཤད་བསྡད་འདུག་བ། ད་ལྟ་པུ་ལིས་ཀྱི་རྙོག་དྲ་བྱུང་ལབ་ཡ་དེ། གལ་སྲིད་དེ་ཚོ་རྙོག་དྲ་བྱུང་པ་ཡིན་ན། གཞིས་ཆགས་རང་གི་གཞིས་འགོ་ཐོག་ནས་གནས་ཚུལ་དེ་ཁྱབ་འགྲོ་གི་རེད། གཟབ་གཟབ་བྱེད་རོགས་གྱིས། ང་ཚོའི་བོད་པ་ལ་དེ་འདྲའི་བྱུང་སོང་ལབ་ནས། ད་ཁྱེད་ཚོ་ཁ་ཤས་ལྟོ་གོས་འདི་རེད་དོ། དཀྲུག་ཤིང་རྒྱག་ཡ་གི་ལྟོ་གོས། ད་ལས་ཀ་བྱེད་མཁན་མ་འཕྲོད། ཞིང་ལས་བྱེད་ཡ་ལ་ལེ་ལོ་ཚ་དྲགས། ཨ་ནི་སྦག་རང་རྒྱབ། ཆང་རག་རང་བཏུང་། ར། ཉི་མ་ཉིན་གང་ཡར་འཁྱམ་མར་འཁྱམ། ཕ་མེས་ཀྱི་པེ་ཤག་གི་སྦག་སྦག་རང་ཉོས། ཨ་ནི་དེ་ནས་སོ་སོ་སོ་པེ་ཤག་བཟོ་ཡ་རག་ཡ་དེ་ཕོན་ཆེན་པོ་དེ་རག་ཡ་དེ། ཕྱི་རྒྱལ་ནས་བོད་པ་ཡོང་མཁན་དེ་ཚོ་སྐོར་བྱ་བ་ལ་རྩིས་བལྟས་ན། ཨ་ནི་དེ་ནས་ཀ་མི་ཤན་ཅིག་རག་གོ་ར། དེ་འདྲས་ཀྱི་ལས་ཀ་ཐབས་སྡུག་ར་ཨ། བོད་མི་རིགས་ནང་ལོགས་ལ་གྲངས་ཀ་ཐེབས་པ་དེ་ཁྱེད་ཚོ་ཞབས་འདྲེན་རེད་ད། ངོ་ཚ་གི་མི་འདུག་ཨེ་ཨ། ངོ་ཚ་དགོས་ཡ་རེད་ད། ཁྱེད་ཚོ་སོ་སོའི་གི་མི་གཅིག་ཡར་སྐོར་བྱ་བ་ལ་སྐྱེ་བ་དང་སྐོར་བྱ་བ་རྒྱ་གར་ཡིན་དུས་ཙམ་པ་ལ། བོད་པའི་མི་རིགས་ཀྱི་ཞབས་འདྲེན་དེ་མང་ང་ཡོད་པ་མཐོང་གོ་ར་ད། ཨ་ཙི་བོད་པ་དེ་ཚོ་སོ་སོའི་མི་རིགས་ཀྱི་སོ་སོ་མི་རིགས་རྩ་མེད་བཏང་ཡས། དེ་འདྲའི་ཐབས་སྡུག་བསམ་གོ་ར། ངོ་ཚ་གི་མི་འདུག་ཨ། ཕྱི་རྒྱལ་ནས་ཡོང་མཁན་གྱི་མི་དེ་ཚོ་རྒྱ་གར་ནང་ལོགས་ལ་བོད་པའི་སྤྱི་ཚོགས་ག་བ་ལ་འགྲོ་བ་ཡིན་ནའི་དཔལ་འབྱོར་གྱི་ཐོག་ནས་ཨིན་པུཊ་བྱེད་གོ་ར་ད། ཟ་ཡ་བཏུང་ཡ་ཡིན་ནའི་རེད། མགྲོན་ཁང་ཡིན་པ་ཡིན་ནའི་རེད། ཉོ་ཆ་རྒྱག་ཡ་ཡིན་པ་ཡིན་ནའི་རེད། ཞལ་འདེབས་རྒྱག་པ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་དངུལ་གྱི་ཨིན་པུཊ་འདྲ་བོ་ཅིག་ཡོང་གོ་ར་ད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་གལ་ཆེན་པོ་ཆགས་གོ་ར། ཕྱི་ནས་ཀྱི་ཁ་ས་རྒྱ་གར་ས་གནས་དེ་ཚོར་ཡོང་ཡ་ལ། དམིགས་བསལ་གྱི་བོད་པའི་གཞིས་ཆགས་ལ་ཡོང་ཡ་དེ་གལ་ཆེན་པོ་ཆགས་གོ་ར། ཁ་ཅིག་ལ་ཟ་ཁང་ཅིག་ལ་འགྲོ་བ་ཡིན་ན་བོད་པའི་ཟ་ཁང་ལ་འགྲོ་གོ་ར། ཚོང་ཁང་ཅིག་ལ་འགྲོ་བ་ཡིན་ན་བོད་པའི་ཚོང་ཁང་ལ་འགྲོ་དགོས་ར། བསམ་བློ་བཏང་དགོས་ཀྱི་རེད་ད། ཞལ་འདེབས་ཅིག་བརྒྱབ་པ་ཡིན་ན་བོད་པའི་གི་སྤྱི་ཚོགས་ལ་ཞལ་འདེབས་རྒྱག་དགོས་ར། ཕྱི་རྒྱལ་ནས་སླེབས་མཁན་བོད་པ་མང་པོ་ཅིག་རྒྱ་གར་གྱི་བོད་པའི་གི་ས་གནས་དེ་བ་ལ་སྐོར་ར་བརྒྱབ་དུས། བོད་པ་སྐྱོ་བོ་ག་བ་ལ་བསྡད་ཀྱི་འདུག་དེ་ཚོ་ལ་དཔལ་འབྱོར་གྱི་ཞལ་འདེབས་རྒྱག་དགོས་ཧ་གོ་གི་འདུག་ཁྱེད་ཚོ། ད་ལྟ་ད་ནང་གོང་དེ་ཞྭ་ར་མི་མང་གིས་མི་ནག་པོ་ཁ་ཤས་ཤིག་མུན་གོ་བྱེད་ཅག་ལ་བསྡད་མཁན་དེ་ཚོ་ཁྱེད་ཚོ་མགོ་ཚོས་ཀྱི་ཡོད་ས་མ་རེད་བ། གཅིག་བྱས་ན་ཁྱེད་ཚོའི་གི་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོས་གི་ཞལ་འདེབས་ཟ་ནས་བསྡད་ཡོད་ཀྱི་རེད་ད། ཁ་བཙུམ་བཙུམ་ལ་མགོ་ཚོས་མི་འདུག་མི་ཡག་པོ་བྱས་ནས་ཡོང་མཁན་དེ་ཚོ་གཙོ་བོ་བཞག་དགོས་གོ། བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་ཡིན་ན་བོད་ཀྱི་མི་རིགས་ཀྱི་དཔའ་བོ་ཅིག་ཆགས་བསྡད་ཡོད་ད་ལྟ། ད་ལྟའི་གི་ཀོན་ཊེམ་པོ་ར་རི་ཧིས་ཊོ་རི་ནང་ལ། ཞེད་སྣང་མེད་པ། དྲང་པོ་དྲང་བཞག་གདོང་པ་སྟོན་ནས་བཤད་མཁན། རྗེས་སུ་ཡི་རང་བྱེད་དགོས་ཀྱི་རེད་བ། སོ་སོ་རང་གི་གྲོད་ཁོག་རྒྱག་ཡས་ཀྱི་ནག་པོའི་ལས་ཀ་བྱས་ནས་རྒྱག་གི་ཡོད་པ་ཆ་བཞག་ཞིག་ད། རྒྱ་མི་རྐུབ་བལྡག་ཡ་ལ་སོགས་པ། དར་ནག་ནག་དཔོན་གྱི་རྐུབ་བལྡག་ཡ་ལ་སོགས་པ། ཡིན་ན་ཡང་མི་གཅིག་རྩེ་གྲ་གཅིག་ཐོན་གྱི་འདུག་ན། ད་དེ་ལ་ལྟ་རྟོག་བཞག་བཞག་ན་འགྲིག་གི་འདུག་ཨ། བསྟན་འཛིན་ལུང་རྟོགས་ཀྱི་ལས་ཀ་ག་རེ་མོ་ག་རེ་བྱས་པ་ཡིན་མཐའ་མ། ང་ཚོ་བོད་རྒྱལ་ཁབ་རང་བཙན་ཅན་གྱི་རྒྱལ་ཁབ་ཕར་ལ་ལོག་འགྲོ་ཡས་ཀྱི་ཆེད་དུ་ལས་ཀ་བྱེད་བསྡད་ཡོད། བོད་མི་ནང་ལོགས་ལ་སྐྱག་རྫུན་སུས་བཤད་ཀྱི་འདུག་དྲང་པོ་སུས་བཤད་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་ནོར་འཁྲུལ་སུས་བཟོ་གི་འདུག་རྗེས་ལུས་ག་བ་ཐེབས་འདུག་བདེན་པ་ལ་ལེན་གྱི་ལས་ཀ་བྱེད་མཁན་སུ་རེད་འདུག་དེ་ཚོ་ཚང་མ་ལོ་ཕར་ཚུར་དཔྱད་ཞིབ་བྱེད་ཉམས་ཞིབ་བྱེད་ནི་ཨ་ནི་མི་མང་ལ་འདུག་སེ་བྱེད་ནི་མ་ལྟ། ཁ་ལག་དང་མ་བཟོས་ནས་ཚང་མ་བཟོས་ནས་པླེ་ཊི་སྒང་ལ་ད་ཟ་ཆོག་ཆོག་བྱེད་ནི་སྤྲད་དགོས་རེད་ད། དེ་ལ་རྗེས་སུ་ཡི་རང་བྱེད་དགོས་ར། ཁྱེད་ཚོའི་གི་དཀྲོག་གཏམ་དེ་ལ་ཇོ་རིན་པོ། ཧང་སང་ཡས་རེད་ད། བྱས་ཙང་ཁྱེད་ཚོ་འདྲ་བོའི་གི་མི་དེ་ཚོ་ལ་ལྟ་ནས་ངས་གི་ལབ་གི་འདུག་ཨ། ཕྱི་རྒྱལ་གྱི་བོད་མི་ལ་དགའ་བོ་བྱེད་དེ། ང་ཚོ་བོད་པ་དཀྱུས་མ་ང་ཚོ་ཡག་དྲགས་ནི་མ་རེད་ད། ག་རེ་བྱས་ན་ང་ཚོ་བོད་པ་དཀྱུས་མ་ནང་ལོགས་ལ་ཁྱེད་ཚོ་དར་ནག་རིགས་སུ་གྱུར་པ་མཉམ་དུ་ཚུད་བསྡད་དགོས་ར། ཁྱེད་ཚོའི་གི་ལས་ཀ་ཡག་དྲགས་ནི་མ་རེད་ད། ང་ཚོའི་གི་བོད་པ་དང་བོད་ལབ་ཡ་དེ་སྐད་གྲགས་ཚ་བོ་ཆགས་ཡ། འཛམ་བུ་གླིང་ནས་རྒྱབ་སྐྱོར་བྱུང་ཡ་དེ་ང་ཚོའི་ཆོས་ཀྱི་ནུས་པ་ཐོག་ནས་རེད། ནང་པའི་ཆོས་ཀྱི་བྱིན་རླབས། ཨ་ནི་དེ་ནས་ང་རང་ཚོའི་གི་བོན་གྱི་ཆོས་བརྒྱུད་འདི་བོད་ཀྱི་ནང་ལ་ཡོད་པའི་གི་ཆོས་བརྒྱུད་རྙིང་ཤོས་ཅིག་ཆགས་བསྡད་ཡོད། བོད་རང་བཙན་ཡིན་པའི་གི་དཔང་རྟགས་ཆེ་པོ་ཅིག་ཆགས་བསྡད་ཡོད། བོན་གྱི་ཆོས་བརྒྱུད་འདི། བྱས་ཙང་ང་ཚོ་ཆོས་བརྒྱུད་ཧང་སང་ཡས་ཀྱི་སྤུས་དག་ལྔ་ཡོད་རེད། དེ་ཚོ་ཚང་མའི་གི་བཀའ་དྲིན་དང་། ཆོས་ཀྱི་རིགས་སུ་གྱུར་པ་གི་བླ་མ་བླ་ཆེན་དང་དགེ་འདུན་པ་བཙུན་མ་རྣམ་པ། སྔགས་པ་རྣམ་པ། ཁོང་རྣམ་པ་གི་བཀའ་དྲིན་རེད་བ། བོད་པ་ལབ་ཡ་དེ། ང་ཚོ་མི་སྐྱ་གི་ཐོག་ནས་མ་རེད་ད། ཧ་གོ་སོང་ཨ། མི་སྐྱ་ནང་ལོགས་ལ། མི་སྤུས་དག་པོ་དེ་འདྲ་ཞེ་པོ་དེ་འདྲ་ཡོད་རེད་ར། སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་གནང་མཁན་ནི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་རེད། ད་རྣམ་པ་ཚོ་ཚང་མས་ཀྱི་ཕལ་ཆེར་མཁྱེན་གྱི་ཡོད་རེད་ད། ཚེ་བརྟན་ཆོས་སྒྲོན་གྱི་བདེན་པ་རྒྱལ་ལོ་སྤྱི་འཐུས་ལབ་ན་སུ་ལ་ལབ་དགོས་རེད་ར། བདེན་པ་ལ་དགའ་མཁན་དྲང་བདེན་ལ་དགའ་མཁན། སོ་སོ་སྒེར་ལས་རྒྱལ་ཁབ་གལ་ཆེ་བ་བརྩི་མཁན། སོ་སོ་མི་གཅིག་དང་སོ་སོའི་ནང་མི་ལས་སོ་སོའི་གི་མི་རིགས་བོད་མི་ས་ཡ་དྲུག་དེ་གལ་ཆེ་བ་བརྩི་མཁན། བོད་ནང་ལ་བཞུགས་མཁན་གྱི་བོད་མི་གི་སེམས་ལ་དངངས་སྐྲག་ཡོད་སྐྱོ་དང་སྡུག་བསྔལ་ཡོད་སྐྱོ་དེ་ཧ་གོ་མཁན། དེ་ཚོའི་གི་སྤྱི་འཐུས་རྣམ་པ། རེད་བ། ཆོས་བརྒྱུད་སྤྱི་འཐུས་རྣམ་པ་10་དང་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ། རྣམ་པ་ཚོས་མཁྱེན་མཁྱེན་པ་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་སོགས་པ། རེད་བ། གཞན་པ་མང་པོ་ཅིག་ཡོད་རེད། དེ་ནས་སོ་སོ་སྒེར་སྒེར་གྱི་ཕྱག་ལས་གནང་མཁན་མང་པོ་ཡོད་རེད། སྒེར་གྱི་ཕྱག་ལས་གནང་དུས་ཙམ་པ་ལ་སོ་སོའི་གི་ལྟོ་གོས་ཆེད་དུ་མིན་པ་རྒྱལ་ཁབ་དང་མི་རིགས་བཙོངས་ནས་ལས་ཀ་མ་བྱེད་མཁན། རེད་བ། བོད་དོན་ཐོག་ལས་ཀ་བྱེད་མཁན། རེད་བ། བོད་རྒྱལ་ཁབ་རང་བསམ་བློ་བཏང་ནས་གོམ་པ་མདུན་སྤོས་བྱེད་མཁན་གྱི་མི་སྒེར་སྒེར་ལས་ཀ་བྱེད་མཁན་ཡོད་རེད། ཁོང་ཚོ་ཕྲན་གྱི་བཀའ་དྲིན་ཡིན་རེད། ཁོང་ཚོ་གྲས་ནང་ལོགས་ནས་མང་པོ་ཅིག་སྤྱི་ཚོགས་ནང་གི་དགྲ་སུ་ཡིན་སྐྱོ་ལ་མཛུབ་གུ་བཙུགས་ཐུབ་མཁན་ཡོད་རེད། དེ་ཚོ་གྲས་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་བོད་པའི་གི་མི་ལ་གུས་ཞབས་ཡོད་དང་ཡིད་ཆེས་ཡོད་ལབ་ནས་འཛམ་བུ་གླིང་གི་མཐོང་སྤྲད་ཡ་དེ་ང་ཚོའི་གི་ཆོས་ཐོག་ནས་རེད། ད་འདིའི་གི་ཐོག་ནས་ད་ལྟ་ངེད་ཀྱི་སྐད་ཆ་པོ་ཡིན་ཊི་ལྔ་པ་དེ་སླེབས་ཀྱི་འདུག་ར། ཚེ་བརྟན་ནག་རིང་གི་ཁ་འཛིན། ཆོས་བརྒྱུད་སྤྱི་འཐུས་རྣམ་པ་མོ་གོ་ལབ་ནས་མཚན་རྟགས་བསྡུ་རོགས་བྱེད་ཀྱི་ཡིན་ལབ་ཤི་ཏོ། ག་རེ་མཚན་རྟགས། ག་རེ་མཚན། ཆོས་བརྒྱུད་སྤྱི་འཐུས་མོ་གོ་ལབ་ནས་ཅིག་སའི་གེ་ངེ་འདྲ་བོ་ཡིན་ན་ད་མཚན་རྟགས་བསྡུ་རོགས་མ་རེད་ད་ཁྱེད་ཚོ། མིང་། དར་ནག་གི་མིང་བསྡུ་རོགས་བྱེད་ཡ་ལབ་ཡ་དེ་རེད། ཧ་གོ་སོང་ཨ། ག་རེ་མཚན་རྟགས་བསྡུ་རོགས། མེད་པ་བཟོ་ཐུབ་ཡ་ཁོ་ར་ཡོད་མ་རེད། ཁྱེད་ཚོ་ད་ལྟ་ལོ་གཅིག་ནང་ལོགས་ལ་ཟླ་བ་གཅིག་རིང་ང་། བདུན་ཕྲག་གསུམ་རིང་ང་། སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་གང་མང་མང་ལོ་གང་ཟ་ཡས་ཀྱི་གྲོད་ཁོག་རྒྱག་ཡས་ཀྱི་པེ་ཤག་ཅིག་བཟོ་དགོས་བསམ་ནས་སྤྱི་ཚོགས་ནང་ལ་བརྡབ་གསིག་བཏང་གི་འདུག་བ། ཁྱེད་རང་དང་ཁྱེད་རང་གི་པར་ཊི་ནར་པིའུ་རྐུབ་ལས་ལྟོགས་མཁན་གྱི་མོ་བསྟན་དགྲ། པེ་རིས་ལ་ཡོད་མཁན་ཞིག་འདུག་བ། པེ་རིས་རང་ད་མ་རེད། པེ་རིས་ཀྱི་ཕྱི་ལོགས་ལ་རེད་བ། བསྡད་ས་དེ། པེ་རིས་རང་ལ་བསྡད་ཐུབ་མ་རེད། མོ་འདྲ་བོ་ཅིག་པེ་རིས་ཀྱི་བོད་པའི་སྤྱི་ཚོགས་མང་བོད་པའི་སྤྱི་ཚོགས་ནང་བོད་མི་མང་པོ་ཡོད་ས་ལ་ད་བསྡད་ཐུབ་ཡ་ཁོ་ར་ཡོད་མ་རེད། འདྲེ་མོ། སེམས་འདྲ་མ་ཅིག་བོད་མི་མང་པོའི་གི་ཡོད་ས་ལ་བསྡད་ཐུབ་མ་རེད། བསྡད་ཆོག་གི་མ་རེད། ར། གྲིབ་དེ་ཆེ་དྲགས་ནས་བྱས་ཙང་པེ་རིས་ཀྱི་ཕྱི་ལོགས་ལ་བསྡད་དགོས་རེད་དེ། བསྡད་དགོས་ཡ་དེ། ར། བསྡད་ས་དེ་བསྡད་རོགས་དེ་ཚོའི་ཁ་ཤས་ཅིག་ཡོད་རེད། ད་འདྲ་བོ་འདྲ་བོ་འདྲ་ཡོད་རེད། ད་ལྟ་བཞག་བཞག་བཞག་ར། དེ་ཚོ་གཉིས་རེད། དེ་ནས་ཨ་རི་ལ་ཡོད་སྐྱོ་གི་ འདྲེ་མོ། ཁྱི་སྨྱོན་ཆུ་ཀི་ལབ་མཁན་ཞིག་འདུག་ཨ། དེ་ཚོ་རེད་ད། དེའི་རྒྱབ་ལ་ད་ལ་ལ་པན་ཆུ། ལ་ལུ་པན་ཆ་ཁ་ཤས་ཅིག་ཡོད་རེད་ར། ལས་ཀ་བྱེད་དེ་ངས། སྤྱི་འཐུས་གྲོས་ཚོགས་མ་ཚོགས་སྐོར་ནས་རྙོག་དྲ་བཟོས་ནས། ད་ད་ལྟ། བསྟན་དགྲ། པིའུ་ཀུབ། དེ་གི་ཧྥ་རན་སི་གི་དེ། འདྲེ་མོ་དེ་གི་ག་རེ་ལབ་དགོས་རེད། ཁ་ཚ་ངས་མ་ཆོས་བརྒྱུད་སྤྱི་འཐུས་མོ་གོ་ར། ག་ཚོད་དཀའ་ལས་རྒྱག་སི་ད། མོ་རང་གི་ཐོག་ནས་དཀའ་ལས་རྒྱག་ཡ་དེ་ག་རེ་མོ་གྲོད་ཁོག་རྒྱག་ཡ་ཆེད་དུ་རེད། གཞན་པ་ལས་ཀ་འཇོན་གོ་མ་རེད་བ། ལས་ཀ་བྱེད་པ་ལ་མི་ལ་སྤུས་དག་ཅིག་དགོས་ར། སོ་སོའི་གི་སློབ་སྦྱོང་ལ་དཔག་པའི་གི་ལས་ཀ་ཅིག་བྱེད་མཁན་གྲུབ་འདུག་ན་མ་གཞི་མོ་ལ་ད་ག་རེ་སློབ་སྦྱོང་ཡོད་རེད། འཛིན་གྲྭ་12་ཐོན་མི་འདུག་ཨ། མོན་གྷོ་ལ་བཞུགས་མཁན་གྱི་བུད་མེད་མང་པོ་ཅིག་གིས་གསུང་གི་འདུག་ཨ། མོའི་གི་སྤྱོད་པ་དེ་སྔོན་མ་སློབ་གྲྭ་ནས་ཕྱིན་ན་ག་འདྲ་ཡོད་རེད་ལབ་ཀྱི་འདུག་འཛིན་གྲྭའི་ནང་ལོགས་ལ་ཁ་བཏང་། མིག་ཆ་ག་བཏང་ནས་འདུག་ཧག་ལབ་ནས་གཉིད་ཁུག་བསྡད་ཀྱི་རེད་ལབ་ཀྱི་འདུག་ཨ། འཛིན་གྲྭའི་ནང་ལོགས་ཁོ་རང་དེ་འདྲས། སློབ་སྦྱོང་ཅིག་ག་བ་ཡོང་དགོས་རེད། ད་དེ་ནས་བོད་གཞུང་ནང་ལོགས་ལ་ལས་ཀ་ག་འདྲས་ཅིག་རག་ཡིན་ན་གང་ཤེས། རྐུབ་དེ་བཙོང་ནས་རག་ཡིན་ན་ག་འདྲས་ཡིན་ན་ཧང་མ་སོང་། ད་ཅི་ད་སྒྲུང་མང་པོ་འདུག་ར་མིན་མ། འདྲ་མ་འདྲ་མཉམ་དུ། ཚོ་ར་ན་གཏོང་ངེ་པིའུ་རྐུབ་འདྲ་བོ་ཅིག་ར། ཨ་ནི་བྱིན་ཉེ་ར་གོ་མ་ར། ཉེ་ཉེ་ར་གོ་མ་ར། ཨ་ནི་འདུག་སེ་ནི་རྐང་པ་ཕར་བྲེ་བྲེ་བྱས་ནས་ག་བ་གང་ས་ཉིན་ནང་མི་དཀྲུག་ག་དཀྲུག་དོ། བཟའ་ཚང་དཀྲུག་ག་དཀྲུག་དོ། ཞབས་འདྲེན་རེད་ཀྱེ། པིའུ་དངོས་གནས་རེད། པིའུ་དེ་ཚོ་བཟའ་ཚང་གཅིག་ལ་ནི་ཏག་ཏག་ཉར་ཐུབ་མ་ར། ག་བ་གང་ས་འགྲོ་དེ་ར་དཀོན་མཆོག་ལ་ཡི། པིའུ་དངོས་གནས་རེད། ད་མཐའ་མ་དེ་ལ། སྔོན་མ་སྔོན་མ་ད་ལས་མང་པོའི་གི་སྔོན་ནས་ད། ཅིག་གྲུབ་འབྲས་ཆུང་ཆུང་ཅིག་ཐོན་ནས་ད་ལྟ་དེ་ལ་བཟའ་ཚང་གཅིག་རག་པ་རེད་ད་ཁྱོ་ག་ཅིག་ད་ཁྱོ་ག་དེ་བདག་པོ་མ་བརྒྱབ། ཁྱོ་ག་གཅིག་གིས་ག་རེ་ག་ཁྱོ་ག་དེ་ཚོ་མེ་ཤིན་འདྲ་བོ་མ་རེད་བ། དགོང་དག་རྟག་པར་བཞིན་ང་མཉམ་དུ་ཉལ་དགོས་ཡོད་ལབ་ན་ཉལ་ཆོག་ཆོག་དེ་འདྲ་ག་བ་ཡོད་རེད། བྱས་ཙང་འདོད་པ་མ་ཁེངས་གཞན་པ་མཉམ་དུ་འགྲོ་འདུག་བ། དཀྲུག་ཤིང་རྒྱབ། ཨ་ནི་རྩིས་པ་རྫུན་མ་ཅིག་འོང་དེར་ལྟ། གཞིས་ཆགས་ཁུག་ཀྱོག་ཞིག་ནང་རྩིས་པ་རྫུན་མ་ཅིག་གི་ལས་ཀ་བྱས་བསྡད། ཡང་འདི་བྱེད་ཀྱི་བྱེད་ཀྱི་ལས། གཞུང་གི་པེ་ཤག་དེ་ཚོ་སོ་སོའི་ནང་མི་ལ་ཕར་བཏང་། རེད་བ། ཕ་མ་གཅིག་གི་ཨ་ཅག་ཅིག་ཡོད་རེད་ལབ་སོང་ཨ། སྤུ་གུ་ཡོད་ཀྱོག་སྤུ་གུ་མང་པོ་ཡོད་རེད་ལབ་སོང་། ཨ་ཅག་དེ་ལ་ངས་ཁས་ལེན་ཡ་མེད། ལས་ཀ་སྡུག་ཅག་བྱེད་མཁན་དེ་ཁྱེད་རང་གི་སྤུན་ཀྱག་ཧྥ་རན་སི་ལ་འགྲོ་ནས་བསྟན་དགྲ་དེ་ཡིན་རེད་བ། ཁྱེད་རང་ཏིས་ཅིག་དངུལ་ཟུར་ལ་རག་རྒྱུ་དེ་གི་སོ་སོ་སྤུ་གུ་ལ་ཕན་ཐོགས་ཡོད་རེད། ཡིན་ན་ཡང་གཞུང་གི་ཐོག་ནས་དྲང་པོའི་ལམ་ནས་འགྲོ་ནས་དངུལ་ཅིག་རག་འགྲོ་གོ། དེ་ཡི་བསྟན་དགྲ་དེ་གི་ཅིག་སྤུན་ཀྱག་ལ་བཏང་གི་ཡོད་ལབ་ནས་ཆ་ག་ཡང་ཅིག་བྱས་ན་མོ་རང་གི་ཟ་ཡིན་གྱི་རེད་ད། དེ་འདྲས་ཀྱི་མི་གཞུང་གི་སྐྱབས་གསོ་དེ་མི་མང་སྐྱོ་བོའི་གི་ཁ་ནང་འགྲོ་དགོས་གོ་ར། གཞིས་ཆགས་དེ་བ་ལ་མི་སྐྱོ་བོ་ག་ཚོད་མང་པོ་འདུག་ཨ། མོན་གྷོ་ལ་མི་སྐྱོ་བོ་ག་ཚོད་མང་པོ་ཡོད། དཀའ་ངལ་ཤེས་མཁན་ག་ཚོད་མང་པོ་འདུག་དེ་ཚོའི་ཁ་ལ་འགྲོ་དགོས་གོ་ར། ཁྱེད་རང་གི་སོ་སོའི་པ་གི་ནང་ལ་བླུག་སྤུན་ཀྱག་གི་ཁ་ནང་ལ་བླུག་འདུག་བྱས་ནི་ཧམ་པ་བཤད་བསྡད་ར། དེ་ནས་པི་བཏང་རྒྱུ་རེད་དོ། ད་པི་བཏང་གི་བཏང་གི་ལ་ཡང་མགོ་ནས་ག་འདྲས་སླེབས། དགའ་ལྡན་ཕོ་བྲང་གི་སེ་ཀེ་ཊ་རི་དེ་གཅིག་མཉམ་དུ་ཡང་མ་རྐུབ་དེ་མ་གཅིག་བསྟན་བྱས། ཞབས་འདྲེན་རེད་ད། དཀོན་མཆོག་གསུམ། སྨད་འཚོང་བ་གི་སྤྱོད་པ་གཅིག་པ་གཅིག་རྐྱང་རེད་ད། དེ་འདྲས་བྱས་ན། སྨད་འཚོང་བ་དེ་ཚོ་བྱེད་དགོས་ར། རྐུབ་དེ་བཙོང་ནས་ཡང་མིན་ན་པེ་ཤག་རང་དེ་བྱེད། ཡང་མིན་ན་ཅིག་གོ་གནས་རང་དེ་བྱེད་ནས་འཛམ་བུ་གླིང་གི་སྨད་འཚོང་བ་གི་སྤྱོད་པ་དེ་འོ་འདི་ར། ད་ཁྱེད་རང་གིས་ད་ལྟ་ག་རེ་ལབ་འོར་ད། ཐ་སྙད་ག་རེ་བཏགས་འོར་ད། དེ་འདྲས་ཀྱི་སྤྱོད་པ་སྤྱོད་མཁན་དཀོན་མཆོག་ད་འདྲའི་ཆོས་བརྒྱུད་སྤྱི་འཐུས་མོ་གོས། ཁ་རྒྱག་པ་དེ་འདྲས་བཤད་ག་བྱེད་དུ། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་ག་ཡོང་ག་བྱེད་དུ། ད་ད་ལྟ་ཏེ་སི་ང་ལ་འདུག་སེ་བསྡད་ག་བྱེད་དུ། ཁྱེད་རང་ཚོ་གི་འཆར་གཞི་དེ་རེད་ད། དང་པོ་ཚེ་བརྟན་ནག་རིལ་དེ་ཕ་གི་ལ་ཅིག་བིར་མེ་ཅིག་བརྒྱབ་ནས། ད་བིར་མེ་དེ་ལ་དུས་དེ་ལ་གོ་ད་བིར་མེ་ཏེ་ཅིག་བརྒྱབ་ནས། ད་ཁ་ནས་ཁ་གྲོད་ཁོག་བཤད་པ་ནང་བཞིན་མཉམ་བཤད་བཤད་པ་ནང་བཞིན་སྐད་ཆ་འདྲ་མི་འདྲ་བཤད་བསྡད། ད་དེ་རྗེས་ལ་བིར་མེ་གཞན་པ་ཟུར་དེ་བ་ལ་ཏེ་ཏེ་བརྒྱབ་ནས་ཨ་ནི་རོ་ལངས་རྒྱག་གི་རེད། རོ་ལངས་རྒྱག་རྒྱུ་ནས་ཨ་ནི་ཛོམ་བི་ནང་ལོགས་ནས་ཛོམ་བི་གཏེར་དཔོན་བུ་དེ་དང་བུ་མོ་དེ་ལ་ནི་ད་པོར་ཏོ་མོར་ཏོ་དེ་གཉིས་གཉིས་ཨ་ནི་གཏམ་ས་ལ་ལ་དེ་བ་ཡོང་ནས་ཨ་ནི་ཁ་ལས་འདྲ་མ་འདྲ་བཤད་ནས་རྙོག་དྲ་བཤད་ནས་བསྡད་ཡོད་ད། ང་ཚོའི་ཆོས་བརྒྱུད་སྤྱི་འཐུས་མདུན་ལ་ཟུར་བཅད་འགྲོ་མི་དགོས་ད་ཧའོ་ས། ཆོས་བརྒྱུད་སྤྱི་འཐུས་ཀྱི་ལུས་ལ་ཐུག་ཅིག་ཁྱེར་ན་རྩ་བ་ཉིད་ནས་འགྲིག་མ་རེད་ད། ཇོ་བོ་རིན་པོ་ལ་ཡིན། ཁ་སང་ཉི་མ་དེ་བ་ལ་ཅིག་ཁྲིད་འདྲ་བོ་ལ་འགྲོ་ནས་གུ་གུ་འདྲ་བོ་ཅིག་བྱེད་ག་བྱེད་འདུག་ཨ། ང་ཚོ་མཐོང་གི་འདུག་བི་ཌིའོ་ནང་ལ། ཆོས་བརྒྱུད་སྤྱི་འཐུས་ཀྱི་མདུན་ལ་གུ་གུ་ཁོ་ར་ཆེན་མོ་ཡིད་ཆེས་མེད། གུ་གུ་བྱེད་ཀྱི་བྱེད་ཀྱི་ལ་གཟུགས་པོ་ནང་ལོགས་ནས་གྲི་ཅིག་བཏོན་ནས་བཙུགས་ཡ་ཉེན་ཁ་ཡོད། ཧ་གོ་སོང་ཨ། བསྟན་དགྲ་དེ་ལབ་ཀྱི་ཡོད་ད། ཁྱེད་རང་སྤྱོད་པ་དེ་འདྲས་ཡོད། ཧོན་ཐོ་རེ་གི་བག་མོས་ཀྱི་རྩ་དེ་ལངས་དུས་ཙམ་པ་ལ་དཔེ་ཞེད་སྣང་ཚ་བོ་ཡོད། ཚེ་བརྟན་ནག་རིལ་གཅིག་པ་གཅིག་རྐྱང་ཡིན། ཁྱེད་ཚོ་ཕྱི་ལོགས་ལ་ཁྱི་སྨྱོན་པ་འུག་པ་ནང་བཞིན་འུག་བསྡད་པ་ཡིན་ན་ཡང་དེ་ལ་འུག་བཅོ་ཡས་ཀྱི་ཆོག་མཆན་དེ་བདེ་སྲུང་ལས་ཁུངས་དང་ཅོ་སྤེན་ཚེ་གིས་སྤྲད་པ་ཡིན་ན་ཡང་། རྙོག་དྲ་མ་ཆགས་པ་བྱེད་མ་གཏོགས་འགྲིག་མ་རེད་ད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སླེབས་ཀྱི་རྙོག་དྲ་ཆེན་པོ་ཆགས་ན་ཁྱེད་རང་གཉིས་ཏག་ཏག་ཆགས་ཀྱི་རེད་ད། ཇོ་བོ་རིན་པོ་ལ་ཡི་ཧ་གོ་སོང་ཨ། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ནི་མཚན་རྟགས་བསྡུ་རོགས། སུའི་གི་མཚན་རྟགས་བསྡུ་རོགས་ཨ། ཁྱེད་ཚོ་གི་བོད་པ་མ་ཡིན་པའི་གི་མི་མང་པོ་ཅིག་ལ་གྷི་རིན་བུག་བཟོས་བཅུག་པ་རེད་ལབ་ནི་གནས་ཚུལ་དེ་འདྲ་གོ་གི་འདུག་ཨ། གྷི་རིན་བུག་ལབ་ན་ག་རེ་ཨ། འདི་གམ་གི་འཐུང་ཆུ་རེད་བས། གྷི་རིན་བུག་ལབ་དགོས་རེད་ད། སྤྱི་བཏང་ནི་དཔྱ་ཁྲལ་ལ་ག་རེ་ཡིན་ན་ཅིག་ལབ་གི་འདུག་ཨ། ཊེགསི་བུག་ཡིན་ན་ཅིག་ད་འདི་བཙོང་དགོས་རེད་ཨ། ལོ་གཅིག་ལ་སྒོར་མོ་རྐང་ཁ་ཤས་ཁ་ཤས་ཀྱི་ཐད་ནས་མི་རིགས་ཀྱི་ག་རེ་ལབ་དགོས་རེད། སར་ཊི་ཕི་ཀེ་ཊི་འདི་བཙོང་བཞག་དགོས་རེད། མི་རིགས་གཞན་པ་ལ་ག་རེ་བྱེད། འོས་ཤོག་ཐོག་ནས་རེད། འོས་ཤོག་རག་ཡ་ཆེད་དུ། ཨ་ནི་གྷི་རིན་བུག་ཡོད་རེད་ལབ་ན་ཨ་ནི་སའིན་བརྒྱབ་ནས་བོད་པ་མ་ཡིན་མཁན་ཅིག་གིས་སའིན་རྒྱག་གི་ར། སྐུ་ཚོད་ལ་མ་ཚོད་ལ་ལ། ཁ་ན་ཉིན་བདུན་ཕྲག་གཅིག་ཟ་ཡ་གི་ཁ་ལག་ཅིག་སྤྲད་ན་དེ་ཚོ་འདོད་པ་ཁེངས་བསྡད་ཀྱི་རེད་བ།